རྒྱ་གར་ལྷོ་ཕྱོགས་མོན་གྷོ་དུ་གནས་སྡོད་གནང་མཁན་སྤྲི་གོར་དང་མངར་ཟས་ཀྱི་ཆེད་ལས་པ་བསོད་ནམས་སྟོབས་རྒྱལ་ལགས་ནི་སྤྱི་ལོ་1996་ལོར་བཙན་བྱོལ་དུ་ཕེབས་ནས་མ་སུ་རི་བོད་ཁྱིམ་དུ་སློབ་ཞུགས་གནང་ཡོད་པ་དང་། ཁོང་ལོ་ངོ་ཆུང་དུས་ནས་མངར་ཟས་བཟོ་རིགས་ལ་དོ་སྣང་ཆེན་པོ་གནང་མཁན་ཞིག་ཡིན་པ་དང་། སློབ་གྲྭའི་དུས་ནས་དགེ་རྒན་གྱིས་སློབ་ཕྲུག་རྣམས་ལ་མ་འོངས་པའི་དམིགས་ཡུལ་སོགས་ལ་བཀའ་འདྲི་གནང་བའི་སྐབས། ཁོང་གིས་མངར་ཟས་བཟོ་རྒྱུའི་ཕྱག་ལས་གནང་རྒྱུ་དེ་ཡང་ཡང་གསུང་མཁན་ཞིག་ཡིན་འདུག་ཁོང་སློབ་མཐར་ཕྱིན་རྗེས་རང་ཉིད་ཀྱི་དམིགས་ཡུལ་བཞིན་ཅན་དི་གར་མཐོ་སློབ་ཏུ་སྤྲི་གོར་དང་མངར་ཟས་ཀྱི་ཆེད་ལས་པའི་ཐོག་སློབ་སྦྱོང་གནང་ཡོད་པ་མ་ཟད། སློབ་མཐར་ཕྱིན་པའི་རྗེས་རྒྱ་གར་ནང་གི་ཀརྨ་རྔ་ཆེན་གྱི་གསོལ་མགྲོན་ཁང་དུ་ལོ་མང་རིང་སྤྲི་གོར་དང་མངར་ཟས་མ་བྱན་ཆེན་མོའི་ཐོག་ཕྱག་ལས་གནང་ཡོད་འདུག་ལ། དུས་ཡུན་དེའི་རིང་ཁོང་གིས་རྒྱ་གར་སྤྱི་ཚོགས་ནང་སྤྲི་གོར་དང་མངར་ཟས་བཟོ་རིགས་ཐོག་འགྲན་བསྡུར་མང་པོ་གནང་བའི་ཁྲོད། ཁོང་ལ་གསེར་གྱི་གཟེངས་རྟགས་དང་ཆེ་བསྟོད་བྱ་དགའ་མང་པོ་ཐོབ་མྱོང་ཡོད་འདུག་ད་ལྟའི་ཆར་ཁོང་གིས་བུ་སྤུན་ཀོ་ཕེ་དང་མངར་ཟས་ཁང་ཞེས་པའི་ཇ་ཁང་ཞིག་མོན་གྷོ་དུ་གསར་འཛུགས་གནང་ནས། དགོན་སྡེ་དང་གཞིས་ཆགས་ནང་དུ་བོད་ཀྱི་ཁྱད་ཆོས་དང་ལྡན་པའི་སྤྲི་གོར་གྱི་སྒྱུ་རྩལ་གསར་གཏོད་གནང་ནས། མི་མང་གིས་དགའ་མོས་ཆེན་པོ་གནང་སའི་གཞོན་སྐྱེས་ཤིག་ཡིན་འདུག་ཐེངས་དེར་བོད་ཀྱི་བང་ཆེན་གསར་ཁང་གིས་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་ནང་ཁོང་དང་ལྷན་དུ་ཁོང་གི་ཆེད་ལས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་དོན། ཨ་ནི། རྒན་བཀྲ་ཤིས་བདེ་ལེགས། ལགས། ཐོག་མ་རྒན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་རྒན་ལགས་ཁྱེད་རང་གིས་ང་ཚོ་ཡ་ཐོག་མ་དེར་ཁྱེད་རང་གི་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ་ལགས། ད་འདི་ང་བོད་ནས་སླེབས་རྒྱུ་རེད། ཁམས་ལྷ་ཐོ་ལ་ཟེར་དུ་སྐྱེས་རྒྱུ་རེད། ཨ་ནི་1996་ལོ་བོད་ནས་ཚུར་སླེབས་བྱས་མ་སུ་རི་ལ་སློབ་སྦྱོང་བྱས། མ་སུ་རི་སློབ་སྦྱོང་བྱས་ཚར་ནས་ཨ་ནི་ད་མཐོ་སློབ་འདི་འདི་རང་ལ་འགྲོ་རྒྱུ་རེད། ད་བེ་ཀི་རི་ཀོན་ཕེག་ཤ་ན་རི་ལབ་དགོས་རེད། འདི་གི་ལ་ནི་འདི་ད་ལྟ་ཧོ་ཊེལ་མེ་ནེཇ་མེན་ཊི་ལབ་དགོས་རེད། འདི་གི་ཐོག་སློབ་སྦྱོང་བྱས། འདི་འདྲ་བྱས་ནས་ང་ད་རྒྱ་གར་ལ་འཚར་ལོངས་བྱེད་ཀྱི་འདི་འདྲ་རེད་ལགས། ལགས་འོང་རྒན་ལགས། ད་ད་ལྟ་ཆེད་ལས་མང་པོ་ཅིག་ནང་ལོགས་ལ་རྒན་ལགས་ཁྱེད་རང་གིས་ཆེད་ལས་འདི་གདམ་དགོས་ཀྱི་དམིགས་ཡུལ་ག་རེ་ན། ཨ་ལས་རེད། ད་ང་ད་འཛིན་གྲྭ་བརྒྱད་པ་དགུ་པ་ལབ་དགོས་རེད། འདི་ནི་ཁོ་རང་ཅིག་མངར་ཟས་རིགས་འདི་ཚོ་ལ་དགའ་པོ་ཞེ་པོ་ཡོད། ཅིག་མངར་མོ་བཟོ་རྒྱུ་འདི་ཚོ་ལ་ཡོད། ད་འདི་འདྲའི་ཐོག་ལ་ཅིག་སོ་སོ་ཡང་ཉོས་བྱས་ཟ་ཨ་ན་ག་འདྲ་བཟོས་ཡོད་ན་བསམ་བློ་བཏང་ཡ་ད་འདི་དགའ་པོ་ཞེ་པོ་ཡོད། ཆུང་ཆུང་ཁོ་རང་ནས། ཨ་ནི་ད་འཛིན་གྲྭ་11་12་དུ་ཨེ་ལེ་དེ་རྒན་ལགས་དེ་ཚོ་གི་དམིགས་ཡུལ་ག་རེ་ཡིན་ན་སྐད་ཆ་མང་པོ་ཞེ་པོ་ཞིག་དྲིས་ཡོད། ད་ང་ཚོ་སློབ་གྲྭ་ལ་འདི་ལྟར་འགྲོ་སྟངས་འདྲ་རོ། ཡིན་དུས་ང་རང་ག་དུས་ན་ལས་ང་རྗེས་མ་འདི་འདྲའི་མངར་མོ་བཟོ་མཁན་ཅིག་ཡིན། ང་རང་ཤེབ་ཅིག་ཡིན་ལས་ད་ཤེབ་ལས་ཀ་ར་གི་ཡིན། འདི་ཐོག་ལ་ཡིན་ན་མ་བྱན་ཆེན་པོ་འདི་འདྲ་ཅིག་ཡིན་ལས་ད་ཡང་སྤྱིར་བཏང་རྒན་ལགས་དེ་ཚོ་གི་ཡང་ཞེ་དྲག་ཞེ་དྲག་གི་དགའ་པོ་གནང་མ་རེད། མིན་ད་ཅིག་ཡིན་གཅིག་མིན་གཅིག་ཨེམ་ཆི་བྱེད་དགོས་འགྲོ་ད་ཡང་འདི་མ་ཡིན་པ་ཡང་ཅིག་འདི་ལས་ཀ་གཞན་པ་ཅིག་སོ་སོ་གི་ད་ལབ་དགོས་ར། ད་ང་ཚོ་གི་དེང་སང་སྤྱི་ཚོགས་ལ་ཕན་ཐོགས་ཡ་གི་འདི་འདྲའི་ཐོག་ལ་ལས་ཀ་བྱེད་ཡ་ལ་འདི་ཚོ་ཏིག་ཙམ་དགའ་སྣང་བྱས། ཡིན་ན་ང་རང་ཡང་འདིའི་ཐོག་ལ་ཅིག་འདི་རྒན་ལགས་ཀྱིས་གསུངས་ན་ཕོ་ཡ་འདི་འདྲ་ཁས་ལེན་གྱི་མེད་རོ། ང་རང་གི་འདི་རང་དགའ་བོ་ཡོད་རོ། འོ་འདི་བྱས་ན་ང་ག་དུས་འདི་རང་ལབ་བསྡད་ཡོད། འདི་འདྲའི་བྱས་སི་ཆེ་ཆེ་ཆེ་ད་འཛིན་གྲྭ་12་ཐོན་ཚར་བ་ཅིག་ལ་ཨེ་ན་འོ་ད་འདིའི་ཐོག་ལ་འགྲོ་ན་ཨ་ནི་ད་ལྟ་གཅིག་པ་རེད། Bakery and Confectionery ལབ་དགོས་རེད། ད་ང་ཚོའི་བོད་ཀྱི་ཐོག་ན་མངར་ཟས་རིགས་བཟོ་ཡ། འདིའི་ཐོག་ལ་ང་ཌི་པི་ལོ་མ་བྱས། འོ་འདི་འདྲ་བྱས་འདི་ཨིན་ཊ་རེ་སི་ཊི་ཐོག་ན་འོ་འདིར་ཕྱིན་སླེབས་རྒྱུ་ཆུང་ཆུང་འདི་སྐོར་དགའ་བོ་ཡོད། འོ་འདི་བཞིན་འདི་ལ་འགྲོ་རྒྱུ་ཡིན། ལགས་འོང་རྒན་ལགས། ད་གོ་ཐོས་ལ་ཡ་ད་ལྟ་རྒན་ལགས་ཁྱེད་རང་གིས་སྤྲི་གོར་གྱི་ཆེད་ལས་དེའི་ཐོག་ལ་ཡ་ཅིག་གསེར་གྱི་རྟགས་མ་བཞེས་མྱོང་ཡོད་པ་ཅིག་དེ་འདྲ་ཅིག་སྐོར་གོ་ཐོས་བྱུང་། དེ་ཡིན་དུས་དེའི་སྒང་རྒན་ལགས་ང་ཚོ་ངོ་སྤྲོད། ཨ་ལས་ད་འདི་རེད། རྟགས་མ་འདི་ད་འདི་འདྲ་རེད། ད་ང་འདི་ད་སྐར་མ་ལྔ་བྱེད་རྒྱུ་མགྲོན་ཁང་འདི་འདྲ་ལ་ལོ་བཞི་ལོ་ལྔ་ཙམ་འདྲ་ལས་མཁན་ཡོད་རོ། ད་འདི་འདྲའི་ཐོག་ནས་ང་ཚོ་ལོ་ལྔ་ཙམ་ལ་ད་དཔེ་ཆ་བཞག་ན་ཨོ་ལིམ་པིག་ལ་ང་ཚོ་རྩེད་མོ་རྩེ་ཡོད། ད་འདི་འགྲོ་གི་ཡིན། ད་ང་ཚོ་ཤེབ་ལབ་དགོས་ར། འདི་ཚོ་མ་བྱན་འདི་ཚོ་གི་ཁོ་ར་གི་ཡང་འདི་འགྲན་བསྡུར་ཡོད་རེད། འདི་འདྲའི་ལོ་ལྔ་ཙམ་ང་ཚོ་ད་འདི་འདྲའི་བྱས་འགྲོ་དུས་ཡང་ང་ལ་འདི་འདྲའི་གི་ཡང་སྐད་ཀྱི་རེད། སྐད་ཀྱི་མ་ཡིན་པའི་ཡང་མངར་ཟས་ཆུང་ཆུང་འདི་འདྲ་མང་པོ་ཡོད། ད་འདི་འདྲའི་ཐོག་ནས་ང་ལ་ཡང་ཅིག་བྱ་དགའ་འདི་འདྲ་མང་པོ་རག་མྱོང་ཡོད། བྱ་དགའ་སྣ་བཞི་ལྔ་ད་འདི་འདྲ་ཧོ་ཊེལ་ཐོག་ནས་གོ་ར། ད་དེ་མ་ཡིན་པ་ད་ལོག་ཌའུན་ལབ་དགོས་ར། ད་ང་ཚོ་འདི་ནད་ཡམས་འདི་ད་བསྡད་པའི་སྐབས་ལ་ང་ཚོ་ཨོན་ལན་གྱི་འདི་ཞོར་ཀེག་ཀམ་པི་ཊི་ཤན་ཆེན་པོ་ཞེ་པོ་ཚོགས་རེད། ད་ཀེག་ད་འདི་འདྲའི་མངར་ཟས་རིགས་སྤྲི་གོར་བཟོ་ཡ་གི་ཡང་འདི་གི་ནང་ལ་ད་ང་ཚོ་ཨོན་ལན་བཟོ་དགོས་རེད། ཨོན་ལན་ལབ་ན་ད་དྲ་རྒྱ་ཐོག་ནས་ཕར་ཅིག་སོ་སོའི་ཕེ་ལ་དྲ་ཐོག་བཟོས་བསྡད་རོ། ད་འདི་ང་ཚོ་ཕྱི་ལོགས་ནས་རེད། ད་ཡང་འདི་ཚང་མ་མ་ཧཱ་རཱཤ་ཊ་ནས་བྱེད་དགོས་རེད། མུམ་བྷའི་ནས། ད་ང་ཚོ་ང་འདི་ལས་ཀ་འདི་དུས་ཀྱི་མེད། ད་ངས་འདི་པར་འདི་ལ་འཛུལ་ཞུགས་བྱས་བཞག་ཡིན་པ། འཛུལ་ཞུགས་བྱས་བཟོས་བཞག་དུས་ཡང་འདི་ཨང་ཀི་དང་པོ་ང་རང་རག་སོང་ལ། ད་འདི་ད་ལྟ་Indian Book of Record ལ་འདི་པར་ལ་ཡང་དེབ་འཁོད་ཡོད། ད་འདི་ནང་ལ་མི་5000་ལྷག་འདུག་འདི་ནང་ལ་ཨང་ཀི་དང་པོ་ང་རང་རང་རེད། ཡང་འོ་འདི་ཡང་གཅིག་པོ་རེད། ང་ལ་བཤད་རེད་གཅིག་བྱས། ཨ་ནི་ད་ལོ་གཉིས་ཉིས་སྟོང་རེད། Tibetan the Youth Empowerment ལབ་ཀྱི་ཡང་འདི་ཤོར་རེད། བྱ་དགའ་ཞིག་ལགས་སོ། འོ་འདི་ནས་ཡང་ཐེངས་མ་ད་འདི་ཕལ་ཆེར་འགོ་བཙུགས་ནས་ལོ་གཉིས་པ་འདི་ཡིན་ས་རེད། ཐེངས་མ་གཉིས་པ་འདི་ཡང་ང་རང་ལ་འདི་འདྲ་བྱས་ཐུབ་ངེས་ཡོད་ཡང་། འོ་འདི་ཚོ་ད་ཡང་ང་རང་གི་ཐོག་ནས་བྱ་དགའ་འདི་རག་རྒྱུ་འདྲ་ཡང་འདི་ཚོ་ཡིན་ལ། ལགས། ད་ད་ལྟ་རྒན་ལགས་གོང་དུ་གསུངས་སོང་། རྒན་ལགས་སློབ་གྲྭའི་ནང་ཅིག་བཞུགས་དུས་རྒན་ལགས་རྣམ་པ་གིས་ད་འདྲེས་ང་ཚོ་མ་བྱན་གྱི་ལས་ཀ་དེ་ལ་ད་ཅིག་ཡང་ ཅིག་ག་རེ་ཡིན་ནའི་ད་ཐོག་དེ་འདྲའི་སྒང་ལ་ཨེམ་ཆི་རེད། ག་རེ་ཡིན་ནའི་དེ་འདྲའི་སྒང་ལ་ཅིག་བྱེད་དགོས་རེད་ཟེར་ཅིག་རྒན་ལགས་ཀྱིས་དེ་འདྲའི་ཞིག་ཉམས་མྱོང་བསགས་གནང་ཤག་ད་ནང་བཞིན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མར་ཅིག་བལྟས་པ་ཡིན་ན་ད་ལྟ་ལག་ཤེས་ཐོག་ལ་སློབ་སྦྱོང་གནང་མཁན་ཁོང་རྣམ་པ་ལ་ཡང་གཟིགས་ཚུལ་མ་འདྲ་བ་ཅིག་ཡོད་རེད། དེ་ཚོ་སྒང་ལ་རྒན་ལགས་ཁྱེད་རང་བསམ་ཚུལ་ག་རེ་ རེད། ད་སྔོན་མ་རེད་ན་ད་ལག་ཤེས་འདྲ་ལ་ཅིག་ཡང་ཅིག་ག་ལ་འོར་ད་ཅིག་ལྕགས་བཟོ་རེད། ཡང་ཤིང་བཟོ་རེད། ད་ནང་བཞིན་ཡང་འདི་ནང་བཞིན་ལག་ཤེས་གཞན་པ་དེ་ཚོ་ལ་ཅིག་ཡང་ཅིག་སྔོན་མ་བརྩི་སྟངས་བྱས་ན་ཡང་ཁོ་ཚོ་ཅིག་ག་རེ་རེད་འདུག་ག་རེད་ལབ་པ་འདྲ་ཅིག་ཅིག་དེ་འདྲའི་འགྲོ་སྟངས་ཞུ་ཟེར། སྔོན་མ་དེ་བ་ཡིན་ན། ད་དེང་སང་ང་ཚོ་གི་སྤྱི་ཚོགས་འགྲོ་སྟངས་དང་དུས་རབས་21་པའི་ལ་ཡིན་ན་ཅིག་དེ་འདྲའི་བརྩི་ཡ་གི་དེ་ཡོད་མ་རེད། ད་འདི་ཡིན་ན་ག་རེ་ལབ་ན་ང་ཚོ་ཚང་མ་སོ་སོ་ཡིན་ད་དབྱིན་ཇིའི་ཐོག་མ་པྲོ་ཕེ་ཤ་ནལ་རོ། ད་དེ་ཁོ་ཤིང་བཟོ་བྱས་ན་ཁོ་ཤིང་བརྐོས་རྒྱག་དེ་ཁོ་རང་རང་གི་དེ་ཁྱད་ལས་རེད་མ་གཏོགས་གི། ད་དེ་ཡང་གཞན་པ་ཞིག་བཟོས་ན་ཁོ་བཟོ་ཐུབ་ཡ་ཡོད་མ་རེད། ད་དེང་སང་ད་དེ་འདྲའི་དེ་ལབ་མཁན་དེ་ཏོག་ཙམ་ཁག་པོ་རེད་བསམ་གི་འདུག་ར། དཔེ་བཞག་ད་ང་འདྲ་ན་སྤྲི་གོར་བཟོ་མཁན་རེད། སྤྲི་གོར་དེ་ད་ངའི་རྣ་བ་འགྲོ་མཛེས་པོ་བཟོ་མཁན་དེ་མི་གཅིག་ཁ་བཏང་མཁན་ན་ཁོ་དེ་རང་ལས་རོ་ང་ས་ཟ་ག་མ་གཏོགས་གཞན་པ་ཟ་ས་མེད་བ། བྱས་ཙང་འདི་འདྲའི་ཐོག་ལ་ད་དེང་སང་གི་ཕལ་ཆེར་སྔོན་མ་བརྩི་བ་འདྲ་དཔེ་ཉུང་ཉུང་རེད། ད་སྔོན་མ་ན་འདི་འདྲའི་ཏོག་ཙམ་ཁ་བཏང་མཁན་ཡང་ཁོ་ཚོ་ཅིག་ལག་ཤེས་རིགས་དེ་ཚོ་སྦྱང་མཁན་ལ་ཡ་དེ་ཚོ་ཅིག་ཁོ་ཚོ་དེ་ལྟ་སྟངས་ཡང་ན་ཅིག་མ་འདྲ་རེད་ཟེར། དེ་ཙང་ན་ད་ལག་ཤེས་བྱེད་ཡོད་ན་སོ་སོ་ལ་འཇོན་ཐང་འདྲ་ཡོད་ན་སོ་སོ་ལ་ད་ལག་ཤེས་ཡོད་ན་ད་ག་ཡོད་ན་པེ་ཤ་རེད་བ། ད་འདི་པེ་ཤ་ད་དེ་ཚོ་ད་ཡོད་ན་ཁྱེད་རང་ལག་ཤེས་ཡོད་ན་མི་གི་རང་བཞིན་གྱི་དེང་སང་མཐོང་འགྲིག་གི་འདུག་ག་རེ་ཡིན་ན། ད་སྔོན་མ་ནང་བཞིན་ད་ལྟ་བསྡད་ཡོད་མ་རེད། ད་ཕལ་ཆེར་ང་ཚོ་དེང་སང་སྤྱི་ཚོགས་ནང་ལ་ཡ། སྔོན་མ་གི་བསམ་བློ་བཏང་སྟངས་དེ་ད་ལྟ་བསམ་བློ་བཏང་སྟངས་དེ་རྦད་ཁོ་རང་འགྱུར་བ་འགྲོ་ས་རེད། ད་ང་རང་བསམ་ཚུལ་འདི་འདྲ་ཡིན། ད་ང་རང་ཡང་འདི་འདྲ་ཅིག་ལག་ཤེས་ཐོག་ལ་ད་ང་ཚོ་འདི་འདྲའི་སྤོ་ལགས་དང་རྨོ་ལགས་འདི་འདྲའི་སྙིང་རྗེ་ཆོ་ག་ཕེབས་ཀྱི་སྤྲི་གོར་འདི་འདྲའི་ཁྱོ་ག་ཕེབས་ཀྱི་འདུག་ད་ང་ཚོ་བོད་པ་དཔེ་ཡག་པོ་འདི་འདྲའི་བཟོ་ཤེས་འདི་འདྲའི་སྦྱང་དངོས་གནས་ཧང་སང་ཡ་རེད། བོད་པ་དཔེ་ཚང་མ་དཔེ་སེམས་པ་བདེ་བོ་ལབ་ན་དངོས་གནས་ད་མི་ལ་ཞུ་ཅིག་ང་ཚོ་ག་ལ་བར་ད་སྐྱབས་འགྲོ་རེད་མ་ཟེར་ན་ཞུ་ཕྱིན་འགྲོ་རེད་ཟེར་ནས་སེམས་པ་སྐྱིད་པོ་འདུག་ཡ། སོ་སོ་ད་ལག་ཤེས་དེ་སོ་སོའི་སྦྱང་རྒྱུ་གི་སོ་སོ་རང་གི་དེ་བཙུགས་བྱེད་འོ་ར། འོ་འདི་འདྲས་ད་དེང་སང་ཕལ་ཆེར་ལག་ཤེས་འདི་འདྲ་ཐོག་ལ་ད་ཁ་བཏང་ཡང་ད་འདི་འདྲས་ཏོག་ཙམ་ཁག་པོ་རེད་འདྲ་བསམ་གི་འདུག་མི་ཡིན་ན་སུ་ཡིན་ན་ར། འདི་འདྲས་འགྲོ་ཤེས་དང་འདི་ང་རང་བསམ་ཚུལ་རེད་ར། ད་ད་ལྟ་རྒན་ལགས་ཁྱེད་རང་གི་སློབ་གྲྭའི་ནང་སྐབས་སུ་ནས་བྱས་ཅིག་རྒན་ལགས་ཀྱི་བསླབ་བྱ་གནང་ཐོག་སྐབས་སུ་ནས་རྒན་ལགས་ཁྱེད་རང་ལ་ཡང་ད་ང་རང་དེའི་སྒང་རང་བྱེད་ཀྱི་ཡིན་ཟེར་ཅིག་ཡིན་ནའི་རྒན་ལགས་རྣམ་པ་གིས་བསླབ་བྱ་དེ་འདྲ་ཞིག་གནང་དུས་རྒན་ལགས་ཁྱེད་རང་གིས་ད་ག་རང་སྒང་ལ་མར་ཅིག་ཕེབས་བཞག་པ་རེད། ད་ད་ག་ནང་བཞིན་འདི་རྒན་ལགས་ཁྱེད་རང་དཀའ་ངལ་ཆུང་ཆུང་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ནང་བཞིན་གྱི་ཁྱེད་རང་གིས་ད་ལྟ་སྤྲི་གོར་གྱི་ཆེད་ལས་དེ་གི་བརྒྱུད་རིམ་ཁྲོད་ལ་ཅིག་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་ཀྱི་རེད། ད་དེ་ནང་ནས་ཁྱེད་རང་གིས་ད་ལྟ་ཕར་ཕྱིར་དྲན་བྱས་པ་ཡིན་ན་དཀའ་ངལ་ཆེ་ཤོས་རོ་ཞིག་ག་རེ་ཞིག་དགོངས་འདུག་ད་རེད། ད་འདི་ད་ང་ཚོ་སྔོན་མ་ནང་བཞིན་གྱི་འདི་ཐོན་སྐྱེད་དེ་ཡོད་མ་རེད། ད་སྔོན་མ་ད་དེང་སང་ན་དྲ་རྒྱ་ཅིག་གར་དགོས་ན་ཁོ་ཅིག་འགྲོ་ན་ལན་ཚ་འོར་ངོ་ཞིག་ཅིག་འགྲོ་སྟངས་འདི་ཚོ་སྟབས་བདེ་བོ་ཞེ་པོ་ཆགས་ས་རེད། སྔོན་མ་ང་ཚོ་བརྩིས་པ་ཡིན་ན་ད་ང་ཚོ་2009་ལ་ཐོན་སྐྱེད་དེ་རོ། ད་ལོས་ད་དེའི་སྐབས་ད་ཞུ་གི་ང་ཚོ་འདི་འདྲའི་གི་སྟབས་བདེ་བོ་དེ་འདྲའི་མེད་པའི་རྐྱེན་གྱིས་ད་དེའི་དཀའ་ངལ་ཆེ་ཤོས་ག་འདྲ་ཟེར་ན་ད་ང་རང་གི་འདི་སློབ་ཆེན་འདིའི་ཐོག་འགྲོ་དགོས་དུས་ཡ་ར་ང་ཚོ་གི་ད་སྤྱིར་བཏང་ནི་ལམ་སྟོན་པ་ད་ཡོད་རེད། ལམ་སྟོན་པ་ལ་ཞུས་ན་ལམ་སྟོན་པ་གིས་ད་འདིའི་སྐོར་ལ་ད་ཞུ་ཞུ་གི་གྲ་རྒྱས་པོ་ད་འདི་འདྲའི་ཤེས་ཀྱི་མི་འདུག་ད་འདི་དཀའ་ངལ་ཆེ་ཤོས་འདྲ་རེད་ཤག་འདི་སྐབས་སུ་ད་ང་ཚོ་འདི་དཀའ་ངལ་ཆེ་ཤོས་འདི་འཕྲད་མྱོང་ཡོད། ད་དེ་དུས་ང་རང་སློབ་སྦྱོང་འདི་རང་བྱེད་དགོས་རེད། སློབ་སྦྱོང་དེ་ལས་ཆ་རྐྱེན་ག་རེ་མཚོན་ཡོད་མེད། ཁོ་ལོ་ག་ཚོད་དགོས་ཡོད་མེད། ཅིག་ག་རེ་དགོས་ཡོད་མེད། ད་དབྱིན་ཇིའི་ཐོག་མ་ཟེར་ཀོ་ལི་ཕི་ཀེ་ཤན་ལབ་དགོས་རེད། ཁོ་ལ་ག་རེ་མཚོན་ཡོད་མེད། ཆ་རྐྱེན་ག་རེ་མཚོན། སློབ་སྦྱོང་བྱེད་ག་ལ་ག་པར་འགྲོ་ཡོད་ན། མཐོ་སློབ་ག་པར་ཡག་རེད། འདི་གི་རྫ་བོ་ཟེར་གི་འདི་ཡོད་མ་རེད། ད་ང་རང་ག་ལ་དགོས་རེད། ལམ་སྟོན་གནང་ ལམ་སྟོན་གནང་མཁན་ཡིན་ན་ཞུ་ཞུ་དོ་བོ་མཁྱེན་ག་མ་རེད། ད་སོ་སོ་ཡིན་ན་ད་ཁག་པོ་རེད་བ། དེ་དུས་འདི་འདྲའི་དྲ་རྒྱ་དེང་སང་ན་སྟབས་བདེ་བོ་རེད་ཤག་ད་རོ། ག་པར་འགྲོ་ན་ཁོ་ལམ་སང་ཅིག་ངོ་ཤེས་དུས་ཅིག་གོ་ཚོད་འགྲོ་རོ། འོ་འདི་ནང་བཞིན་ངོ་མ་འདི་མེད་འདི་ད་དཀའ་ངལ་ཆེ་ཤོས་འདྲ་བོ་འདི་འཕྲད་ཀྱི་ཡོད། དེ་ནས་ང་རང་སྤྱིར་བཏང་ཡིན་མ་ཅན་དི་གར་སླེབས་བྱས་འདི་གི་སློབ་སྦྱོང་འདི་བྱེད་ཡ་ཆེད་དུ་ཟླ་བ་གཅིག་ཁོ་ར་ཅན་དི་གར་རང་དཀའ་ལས་བརྒྱབ་འདི་ཡིན་ད། དེ་དུས་ད་འདི་སློབ་ཚན་འདི་ཨེཌ་མི་ཤན་ལབ་པ་རེད། འདི་སྒོ་ཕྱེ་རྒྱུ་རེད་ཤག་དེ་དུས་ཁོ་ཚོ་གི་ སློབ་གྲྭ་ནང་ཡར་ སློབ་གྲྭ་ནང་ཡར་འཛུལ་ཡ་དེ་སྒོ་ཕྱེ་རྒྱུ་རེད་ད། ད་བྱས་འོང་འདི་རང་ཚུད་ཡོད་མེད་ད་གོ་ཚོད་མ་རེད། ད་འདི་ཁོ་ལ་ཡིག་ཚད་བཏང་དགོས་དུས་ད་ང་ཚོ་གི་ཨ་ནི་འདི་ལ་འདི་ང་ཚོ་གི་འདི་སྤྲད་དགོས་རེད། རྒྱུགས་ལེན་རྒྱུགས་སྤྲོད་བྱེད་དགོས་རེད། འོ་འདི་རང་སྒུག་ནས་ད་ཟླ་བ་གཅིག་ཁོ་ར་ཅན་དི་གར་ལ་བསྡད་ས་མེད་ན་ད་རོགས་པ་དང་མཉམ་བསྡད་ཤག་དེ་འདྲའི་སྒུག་བསྡད་པ། ད་འདི་དཀའ་ལས་ཆེ་ཤོས་འདྲ་རེད་བྱུང་མྱོང་ཡོད། ད་ད་བར་སློབ་སྦྱོང་འདི་རྗེས་ལ་ད་ང་ཚོ་འདི་ནི་དགེ་རྒན་དེ་ཚོ་གི་ལམ་སྟོན་ཡག་པོ་བྱུང་། ད་འདི་ཚོད་ཚ་བོ་རྒྱུ་ལ་ད་ནི་རྗེས་ལ་ཌིག་རི་བྱས་པ། ང་རང་དང་པོ་ཌི་པི་ལོ་མ་བྱས། འདི་ནི་ཌིག་རི་བྱས། ད་འོ་འདི་བྱས་ན་འདི་ནི་ད་ལས་སླ་བོ་རེད་ཆགས་སོང་། ད་ད་ལྟ་རྒན་ལགས་ཀྱིས་འདི་གཅིག་གསུངས་གནང་སོང་། རྒན་ལགས་ཁྱེད་རང་ལ་ཡ་ད་ལས་ཀ་བྱེད་པའི་སྐབས་སུ་དཀའ་ངལ་ཆེ་ཤོས་འདི་ད་སོ་སོ་ལམ་སྟོན་བྱེད་མཁན་མེད་པ་འདྲ་བོ་ཅིག་ལགས་རེད། དེ་ཡིན་དུས་ད་ད་ལྟ་རྗེས་ལ་ཡ་རྒན་ལགས་ཁྱེད་རང་གསུངས་པ་ནང་བཞིན་ད་ད་ལྟ་དེ་འདྲས་ཀྱི་ཆེད་ལས་སྒང་ལ་ཅིག་མཐོང་རེད། དེ་སྒང་སློབ་སྦྱོང་བྱེད་མཁན་མང་པོ་ཅིག་དངོས་གནས་ཡོང་བཞིན་པ་རེད་ཤག་དེ་ཡིན་དུས་ཡང་ང་རང་ཚོ་གཞོན་སྐྱེས་འདི་ཡོང་མཁན་དེ་འདྲས་རྒན་ལགས་ཁྱེད་རང་ཟུར་ལ་ཡང་འབྲེལ་བ་གནང་མཁན་དེ་འདྲས་བྱུང་སོང་ངས། ཡོད་ཡོད། ད་དེ་འདྲས་མང་པོ་ཡོད། སྔོན་མ་ད་ང་འདི་མ་སུ་རི་ལ་ང་ལས་ཀ་བྱེད་སྐབས་སུ་རེད། མ་སུ་རི་རཱཇ་པུར་ལ་རེད། ད་ནང་བཞིན་གྱི་སློབ་གྲྭ་ཁ་ཤས་ལ་ང་འདི་འདྲའི་འགྲོ་མྱོང་ཡོད། དེ་འདྲའི་ལམ་ད་དེ་ ངོ་མ་གི་ད་འདི་འདྲའི་སོ་སོ་གི་སྤྲོ་དེ་ད་ལབ་ར་ཧོ་ཊེལ་མེ་ནེཇ་མེན་ཊི་ལ་དེ་སློབ་སྦྱོང་བྱས་ན་འདི་འདྲའི་འདི་འདྲའི་དགོས་རེད། སོ་སོ་ལ་ཀོ་ལི་ཕི་ཀེ་ཤན་འདི་དགོས་རེད། འདི་འདྲའི་ད་ཅིག་ད་མ་སློབ་གྲྭ་ཕྲུ་གུ་ལ་བཤད་ག་ར་འདི་འདྲའི་སྐད་བཏང་མྱོང་ཡོད། འདི་འདྲའི་འགྲོ་བྱེད་དུས་ཕྱིས་སུ་སློབ་གྲྭ་ཕྲུ་གུ་འདི་འདྲའི་གི་མང་པོ་སྙིང་རྗེ་ང་ལ་འབྲེལ་བ་བྱེད་དགོས། ད་ལྟ་ཡོད་བཞིན་པ་ཅན་དི་གར་དུ་བ་ལ་ཡོད་རེད། སློབ་སྦྱོང་བྱེད་བཞིན་པ་འདི་འདྲའི་ཕྲུ་གུ་འདི་འདྲའི་ལམ་སྟོན་བྱས་ཏེ་ང་འདི་ནི་ཀོ་ལེ་ཇི་ལ་འདི་འདྲའི་དགོས་རེད། ཡིག་ཚད་འདི་འདྲ་བཏང་གི་རེད། ཕིས་འདི་འདྲ་རེད་ལ་ཅིག་ཕན་ཐོགས་ཡོད་ས་རེད། ད་ཕྲུ་གུ་མང་པོ་འབྲེལ་བ་ཡོད། ཕྱིས་སུ་ཁོ་ཚོས་ད་ལྟ་འབྲེལ་བ་བྱེད་ཁ་ཤས་ད་ལས་ཀ་བྱེད་བཞིན་པ་འདི་འདྲ་ཡོད་རེད། ད་ང་ཚོས་ལས་ཀ་སྔོན་མ་ཧོ་ཊེལ་འདི་འདྲ་བྱེད་རྒྱུ་གི་མི་འདི་འདྲ་ལ་ང་ཚོ་གིས་ང་ཁོ་ཚོ་འདི་འདྲ་འདི་འདྲ་སླེབས་ཀྱི་རེད། ཕྲུ་གུ་ཡག་པོ་ཡོད་ལབ་དུས་ཁོ་ཚོས་བླུགས་བཞག་གི་རེད། འདི་འདྲ་ཡོད་ད་ལྟ། ལགས་སོ་རྒན་ལགས། ད་དེ་ནས་ད་ལྟ་ང་ཚོས་གོ་ཐོས་བྱས་པ་ཡིན་ན་རྒན་ལགས་ཡང་རྒྱ་གར་གྱི་འདི་འདྲའི་གསོལ་མགྲོན་ཁང་ཆེན་པོ་དེ་འདྲའི་ནང་ལ་ཡང་ཕྱག་ལས་གནང་ཡག་གི་ཉམས་མྱོང་དེ་འདྲ་ཡོད་ས་རེད། ད་དེ་འདྲའི་གི་ཉམས་མྱོང་གི་བརྒྱུད་ནས་རྒན་ལགས་ཁྱེད་རང་གིས་ང་ཚོ་གི་ཡང་ཅིག་ཕར་བོད་པའི་ངོས་ནས་ཁོ་རང་ཚོ་ས་ནས་ཅིག་སློབ་སྦྱོང་བྱེད་དགོས་ཡ་འདྲ་ཅིག་ག་རེ་གཟིགས་གནང་སོང་། རེད། ད་ང་ཚོ་ད་འདི་ད་five star hotel ལབ་ར་འདི་འདྲའི་ནང་ལ་བྱེད་མྱོང་། ད་ང་ན་ལྡི་ལི་ལ་བྱེད་མྱོང་། དེ་ནི་ཤུགས་ཆེ་ས་དེ་ཅེ་ནའི་རེད། ཏ་མིལ་ནཱ་ཌུ་ལབ་ར། འོ་འདི་ལ་བྱེད་མྱོང་། ད་འདི་ལ་བྱེད་དུས་ང་ཚོ་ཡང་བོད་པ་ད་ཁོ་ཚོ་དེ་དུས་ང་བོད་པ་ང་རང་གཅིག་པོ་རེད། ལན་ལན་ང་རང་གཅིག་པོ་ཡིན་ན་ད་ང་རང་གི་བོད་པ་ཡིན་པའི་ཐོག་ནས་ཅིག་སེམས་པ་རྣམ་དག་ལྷག་བསམ་ཁོ་རང་གི་ཐོག་ནས་ལས་ཀ་བྱེད་ཡོད། ཁོ་ཚོ་དགའ་བོ་ཞེ་དྲག་གནང་གི་རེད། ད་ཁོ་ཚོས་ང་ཚོ་སྦྱང་དགོས་ཡོད་ག་རེ་ལབ་ན་ད་རྒྱ་མི་དེ་ཚོ་དངོས་གནས་སྡུག་རུས་ཆེན་པོ་ཞེ་པོ་རེད་ད་ཁོ་ཚོ། ད་དེ་ང་ཚོ་བོད་པ་ན་ཞེ་པོ་བཟོད་སྒོམ་བྱེད་ཐུབ་ཡ་ད་དེ་འདྲའི་ཞེ་པོ་བྱེད་ཐུབ་མ་ད་ལ་ད་ཨོ་རྒྱུན་རིང་པོ་ཆགས་ན་ཁོ་ལམ་སང་ཐང་ཆད་འགྲོ་ད་དེ་འདྲའི་གི་འདི་ཡོད་དུས་ང་ཚོ་འོ་འདི་ཁོ་ཚོ་ལ་མིག་དཔེ་ལྟ་ཞེ་པོ་ཞིག་རེད་དངོས་གནས། རྒྱ་དེ་ཚོ་ཡང་ཁོ་ཚོ་དཀའ་ལས་ཞེ་པོ་རྒྱག་ད་དངོས་གནས་ཁོ་ཚོ་ལ་འདི་ཞེ་པོ་བཟོད་སྒོམ་ཞེ་པོ་རེད་ད། འོ་འདི་ནང་བཞིན་ད་ང་རང་ནས་འོ་འདི་ནི་རྒྱ་གར་རྒྱལ་ས་རང་ད་ཁོ་རང་ལས་ཀ་བྱེད་མཁན་བོད་པ་ང་མ་གཏོགས་ཡོད་མ་རེད། ཨེ་ནས་ལས་ད་ང་རང་བོད་པ་ནང་ནས་ཡིན་བསམ་ན་ཡང་ཁོ་ཚོ་གིས་ང་ལ་ཅིག་བརྙས་བཅོས་དང་འདི་འདྲའི་དེ་བྱས་བྱུང་མྱོང་མེད་རེད་ཅིག་ཡོད་རོ། ད་སོ་སོ་གི་ལས་ཀ་དང་ལྷག་བསམ་རྣམ་དག་ཡིན་ན་དེ་ནི་གོ་གནས་རེད། ད་ནང་བཞིན་སོ་སོའི་མཐོང་དུ་ཚོ་དེ་ཡག་ཐག་ཆོད་ཡོད། ད་ལྟ་ན་ཕ་ཡུལ་ཤོག་ལེགས་འདུག་ར། ད་འདི་སོ་སོའི་ལས་ཀ་ཡག་པོ་བྱེད་པའི་རྟགས་འདྲ་ཡིན་རེད་བསམ་གི་འདུག་ར། འོ་འདི་འདྲའི་རེད་ཟེར་ལ། ལགས་འོང་། ད་ད་ལྟ་འདི་གཅིག་གསུངས་གནང་དུས་རྒན་ལགས་ཀྱིས་ཨ་ནི་ང་བོད་པ་ང་གཅིག་པོ་ཡིན་པའི་ནས་ཁོང་ཚོས་ང་ཡག་པོ་བྱས་ལབ་དུས་ང་རྒན་ལགས་འདི་གཅིག་བཀའ་འདྲི་ཞུ་སྙིང་བྲོ་སོང་། རྒན་ལགས་ཁྱེད་རང་གཅིག་པོ་དེ་འདྲ་ཅིག་མར་ཅིག་ཐོན་སྡོད་དུས་ཙམ་པ་རྒན་ལགས་ཁྱེད་རང་འདི་གི་ཉམས་མྱོང་བརྒྱུད་ནས་ཨོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆེད་ལས་འདི་ག་ང་གཅིག་པོ་མིན་པ་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲ་མང་པོ་དགོས་ཀྱི་འདུག་བ་བསམ་པ་འདི་འདྲ་ཅིག་དགོངས་ཚོར་ཆེན་པོ་བྱུང་སོང་། རེད། ད་ང་ཚོ་ད་ང་འདི་འདྲའི་ལས་ཀ་བྱེད་ཡོད་དུས་བསམ་བློ་བཏང་ངེས་ད་ང་ཚོ་བོད་པ་འདི་འདྲའི་སྔ་མོ་ནས་མངར་ཟས་དགའ་བོ་རེད། སྐྱེད་ཀ་བཏང་ཡང་དགའ་བོ་ཡོད་རེད། དེ་ནི་ཅིག་སྤྲི་གོར་ག་འདྲས་བཟོ་བ་ཡིན་ན་སོ་སོའི་བོད་པ་གི་ཌི་ཛའིན་དེ་འདྲ་དེ་ཕལ་བཟོ་གི་མ་རེད། བཟོས་ན་རོ། ད་ང་རང་གིས་ཅིག་བཟོས་ད་ཁོ་ཚོ་ཨོ་ཌར་དེ་ད་མི་གིས་མངགས་འོང་རོ། ད་བཟོ་བོར་དེ་སོ་སོ་གིས་ག་རེ་བསམ་གི་ན་ཨོ་ད་འདི་ལ་ཡང་བོད་པ་གི་ཅིག་སྙིང་རྗེ་བོ་ཞིག་བཟོ་ཐུབ་ཡ་ད་བོད་པ་ཅིག་བོད་པ་གི་མཚོན་ཡ་གི་བཀྲ་ཤིས་རྟགས་བརྒྱད་ཡོད་རྒྱུ་འདྲ་བོ་ཞིག་ད་འདི་ཅིག་བསམ་བློ་ད་མང་པོ་འཁོར་ངེས་ཡོད་རོ། ད་ངས་ཆེ་ཨ་ནི་ལོ་ལྔ་ཙམ་ལས་ཀ་བྱས་ཚར་རྗེས་ལ་ང་རང་མར་ཐོན་ཆེ། ད་འོ་ད་ང་རང་འདི་འདྲ་བྱས་བོད་པ་སྤྱི་ཚོགས་ནང་ལ་ཅིག་བྱེད་ཐུབ་པ་ན་ད་འདི་ཡག་པོ་དཔེ་ཆགས་ས་རེད་བསམ་པའི་སོ་སོའི་སེམས་པ་ནང་ལ་ཅིག་གདེང་ཚོད་ཞིག་སླེབས་འདུག་ཕྱིས་མར་ཐོན་ཨ་ནི་བྱས་འདི་ལ་སླེབས་རྒྱུ་དེ་འདྲ་འོ་འདི་བྱས་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་མངར་ཟས་འདི་ཚོ་བཟོས་དེ་ཡོད་ལ་བོད་པ་གི་ཌི་ཛའིན་ཤུགས་ཆེན་པོ་ཞེ་དྲག་ཡོད། ལགས་སོ་ལགས་སོ་ལགས་སོ། ད་ད་ལྟ་རྒན་ལགས་ཀྱིས་དེ་ཅིག་དེ་འདྲ་ཅིག་གསུངས་ན་ད་ད་ལྟ་ང་ཚོ་དེ་ཅིག་བཀའ་འདྲི་ཞུ་སྙིང་བྲོ་སོང་། ང་ཚོ་ད་ལྟ་དེ་ཡ་མོན་གྷོ་གཞིས་ཆགས་འདུག་ཅིག་སླེབས་པ་དང་ད་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་ཆེད་ལས་པ་འདྲ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ནི་དེ་བ་ལས་མི་ཚང་མ་ལོག་གི་ད་ཁ་ཅིག་འདྲ་རོ་ག་རེ་ཆགས་འདུག་ཟེར་ན་ད་རྒན་ལགས་ཁྱེད་རང་གིས་ད་ལྟ་བཟོས་གནང་པའི་སྤྲི་གོར་དེ་ལ་མཉེས་པོ་ཞེ་པོ་ཞིག་གནང་གི་འདུག་ད་དེ་འདྲའི་མཉེས་པོ་གནང་དགོས་ཡ་དེ་རེད། ཁྱེད་རང་གི་དེ་ལ་ཡ་ཅིག་མི་གཞན་པ་དང་མ་འདྲ་བའི་ཁྱད་ཆོས་རོ་ཞིག་ག་རེ་ཡོད་རེད་པས། ཨ་ལས། ད་མི་གཞན་པ་དང་མ་འདྲ་བ་ལབ་ན་ད་སྔོན་མ་ན་ད་འདི་གཞིས་ཆགས་ནང་ལ་ལབ་དགོས་ར། ད་གཞིས་ཆགས་ད་འདི་ཚོ་ལ་འདི་འདྲའི་གི་སྤྲི་གོར་གི་ཐོན་སྐྱེད་ཡག་པོ་འདི་འདྲ་ཡོད་མ་རེད། ཨ་ནི་སོ་སོ་མངགས་འོང་ན་མ་རྒྱ་ད་མོན་གྷོ་ཟེར་འདི་ནི་མ་ཆུ་ཚོད་ཕྱེད་ཀ་ཙམ་ལ་སྐར་མ་20་ཙམ་ལང་ག་རེད། འདི་ལ་འགྲོ་འདི་ལ་མངགས་འོང་རེད། ད་འདི་ཚོ་རྒྱ་གི་འདི་འདྲ་ནི་འདི་ནང་བཞིན་གི་རྒྱུ་ཆ་འདི་འདྲ་ཡག་པོ་བེད་སྤྱོད་བཏང་ཐུབ་མི་འདུག་ཁོ་ཚོ། རྒྱུ་ཆ་ཡག་པོ་བེད་སྤྱོད་བཏང་ཐུབ་མི་འདུག་ནི་བཟོ་ཡ་རེད། བཟོ་སྟངས་རེད། ད་འདི་འདྲས་ནི་སྙིང་རྗེ་ཏིག་ཙམ་ད་ཁ་ལོ་གྲོང་གསེབ་རེད། འདི་འདྲས་ཡིན་པའི་རྐྱེན་གྱིས་ཡིན་འགྲོ་རོ། འོ་འདི་བྱས་ནི་ད་ང་རང་ཡང་ན་ག་རེ་བྱེད་ཀྱི་ད་སྔོན་མ་ནི་འདི་འདྲའི་ཐོག་ལ་ལས་ཀ་བྱེད་བསྡད་དུས་ད་རྒྱུ་ཆ་ཡང་ན་ཡག་རི་ཡག་ཟིག་ང་ཡོད་ཡ། ད་འདི་ནི་རག་མིན་ན་ཧུབ་ལི་ནི་རེད། ང་ཧུབ་ལི་ནི་ང་མིན་ན་སྦེང་ལོར་འགྲོ་ན་ང་རྒྱུ་ཆ་ག་རེ་ཡིན་ན་ཡག་རི་ཡག་ཟིག་རྒྱུ་ཆ་ད་འདི་འདྲའི་ཐོག་ནས་ལྷད་བཅད་མེད་བ། དེ་ནི་བཟོ་ལྟ་རེད། འདི་ཚོ་ཐོག་ལ་ད་ཡག་ཐག་ཆོད་བཟོ་ཡ་གི་ཐབས་ཤེས་བྱེད་ཡོད། རྒྱུ་ཆ་དང་བཟོ་ལྟ་འདི་ནི་ཡག་པོ་ཡོད་ན་ད་རང་བཞིན་གྱི་མི་ཚང་མ་དགའ་བོ་བྱེད་ཀྱི་རེད། ད་འོ་འདི་བྱས་ནས་རེད་བསམ་གྱི་འདུག་ར། ད་ང་རང་གིས་འདིའི་ཐོག་རྒྱུ་ཆ་དང་འདི་འདྲའི་ཐོག་ནས་ལྷད་བཅད་འདི་བྱེད་ཐུབ་བྱེད་ཀྱི་མེད། ག་རེ་ཡིན་ན་ཡག་རི་ཡག་ཟིག་ག་འདི་བཏང་བཏང་ཡང་ད་འདི་འདྲའི་གི་ཐབས་ཤེས་བྱེད་ཀྱི་ཡོད། འོ་འདིའི་རྐྱེན་གྱིས་ད་ངས་འདི་དགའ་བོ་བྱེད་ཀྱི་རེད་བསམ་གྱི་རེད། དགའ་བོ་ད་བྱེད། ད་ཚང་མ་ད་ཕལ་ཆེར་མོན་གྷོ་ནང་ལ་Brothers Cafe ལབ་ན་ཕལ་ཆེར་ཧ་མ་གོ་མཁན་ཡོད་མ་རེད་བསམ་གྱི་འདུག་ལ། ལགས་སོ་ལགས་སོ་རྒན་ལགས། ད་ད་ལྟ་ང་ཚོ་རྒན་ལགས་ཁྱེད་རང་གིས་ད་ལྟ་སྤྲེལ་ཀོ་ཞིག་བཙུགས་གནང་འདུག་ག་ལགས་རེད། ད་ལྟ་ང་ཚོ་ཟ་ཁང་ཆུང་ཆུང་ཞིག་མཐོང་སོང་། ད་དེའི་ཕར་ཡང་རྒན་ལགས་ཀྱིས་མ་འོངས་པ་ཅིག་རྒྱ་ཆེར་བཏང་ཡག་གི་འཆར་གཞི་དེ་འདྲ་ཡོད་པས། ཡོད་ཡོད། ད་ང་རྒྱ་ཆེ་ལབ་ན་ད་སྔོན་མ་ངས་ག་རེ་བསམ། ད་དང་པོ་ངས་དེ་ལས་ཅིག་བཙུགས། དེ་ལས་བརྟན་པོ་བྱས་ན་དེ་ནས་ཡང་ཅིག་བོད་པའི་གཞིས་ཆགས་དེ་ད་འདི་འདྲའི་ཅིག་ལ་བཙུགས་དགོས་བསམ་པ་གི་འདི་འདྲའི་དམིགས་ཡུལ་ཡོད། ད་དུང་ཡོད། ད་ད་ལྟ་ང་ཚོ་སྤྲེལ་ཀོ་དེ་ག་རེ་ཡིན་ལབ་ན་ཅིག་མི་སུ་སླེབས་ན་སོ་སོ་གི་ག་འདྲའི་དགོས་ལབ་ན་ང་ཚོ་འདི་འདྲའི་བཟོ་ཡོད། ད་བོད་པ་ཌི་ཛའིན་གི་དགོས་ལབ་ན་བོད་པ་གི་བཀྲ་ཤིས་པའི་རྟགས་བརྒྱད་དེ་ཚང་མ་ཆ་ཚང་བཟོས་ནས་ག་འདྲའི་དགོས་ཡིན་ལབ་ན་སྐད་སྐོར་ར་སྒང་ལ་བཀྲ་ཤིས་རྟགས་བརྒྱད་ཀྱི་ཆ་ཚང་བོད་ཡིག་དེ་ནས་དབྱིན་ཇི་ག་རེ་བྲིས་ཡིན་ན་ཆ་ཚང་བྲིས་ཡོད། ད་དེ་ཡང་ཐུན་མོང་མ་ཡིན་པའི་བོད་པའི་ནང་ལ་སྤྱི་ཚོགས་དངོས་གནས་ཁོ་རང་གི་ཅིག་བོད་པ་ལབ་དེ་ཕར་ལྟ་བ་སྐད་གི་ཨོ་ད་དེ་སྙིང་རྗེ་པོ་ཞུ་ཟེར་བོད་པ་རང་གི་རེད་འདུག་བསམ་ཡ་ཅིག་ཚོང་ཡ་ཤོར་བ། ད་འདི་རེད། ང་ཚོ་ཡིན་གཅིག་མིན་གཅིག་ཅིག་ག་ལ་འོར་ད། ཞུ་ཚང་མ་འདི་བོད་པ་ཡང་ཁྱབ་བསྒྲགས་བྱས་ལ་ད་ཡིན་གཅིག་མིན་གཅིག་གཞན་པ་ཅིག་མ་ཡང་ཁ་ལག་ཅིག་གོང་ཁ་ལག་མ་ཡིན་ད་སྐད་ངོ་ནས་ཅིག་མ་སུ་སུ་ཁྱབ་བསྒྲགས་བྱས་ཡ་གི་འདི་འདྲའི་ཐོག་ལ་དཔེ་འདི་ཡག་པོ་རེད་བསམ་གི། ད་དྲ་རྒྱ་ནང་ལ་དེང་སང་འདི་འདྲའི་གི་ཤུགས་ཆེན་པོ་འགྲོ་འོར་ད་ངའི་སྐད་འདི་ལ་འོར་ད་འདི་ཡ་མ་བཏང་ཡ་ད་འདི་ཚོ། ད་ང་ཚོ་བོད་ཡིག་ཡོད་ན་བོད་ཡིག་ཁོ་རང་དཔེ་ཚད་ལྡན་དུ་བཟོ། ཨ་ནི་བཀྲ་ཤིས་པའི་རྟགས་བརྒྱད་དུ་ཆ་ཚང་ཡོད་རྒྱུ་སྐད་འདི་འདྲ་དོ། དེ་འདྲའི་ང་ཚོ་བཟོས་གནང་གི་རེད་དོ། ད་དེ་འདྲའི་ཡོད་རྐྱེན་གྱིས་བོད་པ་དེ་ཚོ་དགའ་བོ་ཞེ་པོ་ཅིག་རེད། ད་དེ་ཚོ་ལ་སོ་སོ་རང་གི་ཅིག་ཡང་ཡོད་དུས་ཡང་དེ་ལས་ཤ་ཞེན་ཞུ་ལས་ཡོང་གི་འདུག་འོ་འདི་རེད་བསམ། ད་འདི་འདྲའི་གི་འདི་ཡོད་རེད་ལ། ང་ཚོ་ལ་མཐུན་རྐྱེན་དཔེ་ཡག་པོ་ཡོད་ད་ལྟ། ལགས་སོ། ད་འདི་རྒན་ལགས་འདི་ཅིག་གསུངས་གནང་སོང་། སྤྲེལ་ཀོ་འདི་རྒྱ་ཆེར་བཏང་ཡག་གི་འཆར་གཞི་དེ་འདྲའི་འདྲ་བོ་ཅིག་ད་འདི་མཉམ་དུ་ད་ལྟ་ང་ཚོ་བོད་ནང་འདྲ་བོ་ཡིན་པས་ན་རྒན་ལགས་ཨ་འདྲས་འདུག་བ། ད་སོ་སོ་གི་ད་ལྟ་དེ་འདྲའི་གི་ལས་འཆར་དེ་ཡང་སོ་སོ་གི་ཅིག་ཁང་པ་དང་དེ་ཚོ་ཡ་ཅིག་རྒྱ་ཆེར་བཏང་བ་ཙམ་མེད་པ་ཡང་ཟུར་དུ་མཉམ་དུ་སློབ་ཁྲིད་བྱེད་ཡ་དེ་འདྲའི་སློབ་མ་ལེན་ཡ་དང་དེ་འདྲའི་འདུག་རྒན་ལགས་དེ་འདྲའི་བྱུང་བ་ཡང་འཆར་གཞི་ ད་འདི་འདྲའི་འཆར་གཞི་ལབ་ན་ང་ཚོ་འདུག་བ། བོད་པ་ནང་ལོགས་ད་འདི་ནས་ང་སྦྱང་གི་ལབ་ཡ་ད་ཏིས་ཁག་པོ་རེད། ཁ་ཤས་བྱུང་། ཨ་ནི་འདུག་བ་ད་པ་འདི་ཨ་ནལ་ཅལ་ལབ་རེད། འདི་ཡིན་འདུག་བ་ནས་ང་ས་ལ་ཁོ་མ་ཊེ་ནིང་ལེན་གྱི་དེ་འདྲ་ཡོད། ཟླ་བ་གཅིག་གཉིས་དེ་འདྲ་སྦྱང་དགོས། སློབ་སྦྱོང་སློབ་དང་ལེན་གྱི་དེ་འདྲའི་གླ་ཆ་མང་པོ་དགོས་ཤེས། ང་ཚོ་སློབ་ན་འགྲིག་ས་ལས་དེ་འདྲའི་སྤུ་གུ་ཁ་ཤས་བྱུང་། དེ་འདྲའི་ང་ཚོ་སློབ་གི་ཡོད། ད་ཡང་བོད་པ་ཁོ་རང་དང་བླངས་ངོ་དེ་འདྲའི་ཡོད་ལབ་ན་ང་ཚོ་ཡིན་དང་ཡིན་སློབ་གི་ལ་ང་ལས་ཡོད་ག་དུས་ན། དེ་མ་ཡིན་པ་ཡང་ཕྱི་ལོགས་ལ་གཅིག་གི་ཕར་ཚུར་ཡང་འབྲེལ་བ་བྱེད་དགོས། གཅིག་སྐད་བཟོ་སྟངས་སྐད་ཆ་དྲི་མཁན་ཡོད་ན་ང་ཚོ་ཡིན་དང་ཡིན་ད། ད་ང་ཚོ་ཡི་དེ་ཤེས་ཡ་དེ་གཞན་པ་སློབ་ཐུབ་ན་ད་ཕན་ཐོགས་རོ། ང་ཚོ་འོ་འདི་འདྲ་ཞུ་ཡོད་ལ། ད་བོད་པའི་སྤྱི་ཚོགས་ནང་སྐོར་འདི་འདྲ་སྦྱང་འདོད་ཡོད་ཡོད་ད་འདི་འདྲ་ཡོད་ན་ང་ཚོ་ཡིན་ད་ཡིན་དེ་ཊེ་ནིང་སྤྲད་ཡོད་ལ། ལགས་འོ་ཀེ་ལགས། ད་དེ་ནས་ད་ལྟ་དྲི་བ་མཐའ་མ་དེ་ཡ་མཇུག་མ་བསྡུས་གོང་ལ་ཡ་རྒན་ལགས་ལ་འདི་ཅིག་བཀའ་འདྲི་ཞུ་སྙིང་བྲོ་སོང་། ད་ད་ལྟ་རྒན་ལགས་ད་གིན་བརྒྱུད་རིམ་མང་པོ་ཅིག་ནང་རྒན་ལགས་ཁྱེད་རང་གིས་སྐུ་ལས་སྐྱོན་སྟངས་སྒང་མང་པོ་ཅིག་གསུངས་སོང་། དེ་ཡིན་དུས་ཙམ་པ། སྐུ་ལས་སྐྱོན་ཐུབ། དེ་འདྲས་ཅིག་སྐུ་ལས་སྐྱོན་བྱས་ད་ལྟ་བར་དུ་ལ་ཡ་དེ་འདྲའི་འབྲས་བུ་ཅིག་ཐོན་ཐུབ་ཡ་ལ་ཁྱེད་རང་ཅིག་སོ་སོ་སེམས་ཤུགས་ལ་ཅིག་ག་རེ་སྤར་གནང་སོང་། ད་དེ་སེམས་ཤུགས་ལབ་ར་ད་འདི་རེད། ད་ང་རང་ན་ད་གིན་ངས་སྔོན་དུ་ཅིག་ཞུ་བ་ནང་བཞིན་རེད། ད་ང་ཚོ་འདི་རྒན་གོག་རེད། སྤོ་ལགས་རྨོ་ལགས་དེ་ཚོ་ང་ཚོའི་ཆ་བ་ཕེབས་ད་དཔེ་ཞིམ་པོ་འདུག་ད་འདི་ཚོ་དཔེ་ཡག་པོ་རེད། བོད་པ་རང་བཟོ་བཞིན་པ་འདི་ལ་ད་དངོས་གནས་ཁོ་རང་དཔེ་ཡག་པོ་རེད་ཤག་ཁོ་ཚོ་སྙན་པོ་ཞུ་གནང་གི་རེད་ད། ང་ཚོ་འོ་འདི་འདྲའི་ལ་ཅིག་གཏོར་རེ་བཏང་དཔེ་ཡག་པོ། དངོས་གནས་བོད་པ་སྤྱི་ཚོགས་ལ་འདི་འདྲའི་དགོས་ཡོད་རེད། དཔེ་དཀོན་པོ་རེད་ཤག་འདི་འདྲའི་བཟོ་ཤེས་ཀྱི་མ་རེད། ལག་ཤེས་ཡོད་རྒྱུ་དཀོན་པོ་རེད། མཐོང་མྱོང་མེད། ད་འདི་འདྲའི་ཀེག་འདི་འདྲའི་བཟོ་ལྟ་འདི་འདྲའི་ད་བར་མཐོང་མྱོང་མེད་ལབ་མཁན་འདི་འདྲ་མང་པོ་བྱུང་། ད་འདི་འདྲའི་སོ་སོ་ལ་ཅིག་ལབ་འདི་སོ་སོའི་རང་ཤེད་ཀྱིས་ཅིག་ད་རང་ཤུགས་རྒྱག་ཡ། འོ་ད་འདི་དངོས་གནས་འོ་ར་ང་རང་གི་སྔོན་མ་རང་སློབ་སྦྱོང་རང་བྱས། ད་འདི་སློབ་སྦྱོང་རང་ལས་ཀ་བྱེད་རྒྱུ་འདི་ལས་ད་དངོས་གནས་འབྲས་བུ་ཞིག་འདུག་བསམ་གི། འོ་འདི་སེམས་ཤུགས་འདི་རང་ཤེད་ད་རང་ལེན་དགོས་འདུག་གཅིག་ད་གཙོ་བོ་སོ་སོ་ད་འདི་ཨིན་ཊ་རེ་སི་ལས་འདི་དགོས་རོ། སོ་སོ་ལ་འདི་འདོད་པ་ཞུ་བ་ང་འདི་བཟོ་ཡ། ད་ང་ཡིན་ན་ག་འདྲས་དགོས་ན་གཅིག་བཟོས་དུས་གཅིག་བཟོ་ཁྲེ་ཚེ་ཙམ་མ་ཡིན་པ་གཅིག་སོ་སོ་གི་བཟོ་ལྟ་ཡང་ག་རེ་སྙིང་རྗེ་པོ་བཟོ་ཐུབ་ས་རེད། ཁོ་མི་དེ་གཅིག་ང་ཁོ་ཡང་ཁོ་གི་དཔེ་འདྲ་ཞིག་ཁྱེར་ལ་ང་འདི་འདྲས་ཞིག་དགོས་ལབ་ན་ཡང་དེ་དང་མ་འདྲ་བ་ཁོ་འདི་འདྲའི་ཚུལ་འདྲ་ཞིག་འདི་རྒྱབ་ན་ག་འདྲས་བྱ་ས་རེད། ད་འདི་འདྲའི་ཐོག་ལ་སོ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 ་གི་ཡོད། འདི་ལ་སེམས་ཤུགས་དང་ག་ལ་འདི་ཞེ་པོ་ཞིག་ལགས་ལགས་ལགས། འོ་འདི་ཡོད་རྐྱེན་གྱིས་ར་ག་རེ་ཡིན་ན་ཁྱེད་རང་ལས་ཀ་ག་འདྲས་བྱས་ན་སོ་སོ་ལ་དཀའ་ངལ་འཕྲད་ད་སོ་སོ་ལ་ཉོབ་ཏོ་ཤར་ད་འདི་བྱས་ཡོང་མ་རེད་བསམ་འདུག་སོ་སོ་སོ་གི་འདི་ལ་དོ་སྣང་ལས་སོ་སོ་སོ་གི་འདི་ལ་ཅིག་ག་ལ་བར་ད་དབྱིན་ཇི་སྐད་མ་ཟད་ཨེག་སའི་ཊིང་བཟོས་དེ་ནས་ཡོད་ར། ལས་ཀ་ཐང་ཆད་དེ་ཁག་པོ་རེད་བསམ་འདུག་འདི་ང་ཡང་འདི་འདྲའི་དགའ་བོ་ཡོད། ད་སྤྱིར་བཏང་ཅིག་ཀེག་རེད། ད་འདི་ཚོ་མངར་ཟས་རིགས་དེ་ཚོ་འདྲ་མི་འདྲ་བཟོ་ཡ་ཅིག་ར་སོ་སོ་སོ་གི་ནམ་རྒྱུན་བེད་སྤྱོད་བཏང་ཅིག་བཟོ་ཐུབ་ཡ་ཐབས་ཤེས་འོ་འདི་དགའ་བོ་ཞེ་དྲག་ཡོད། ལགས་འོང་གི་ལགས། ད་དེ་ནས་ད་ལྟ་མཐའ་མ་དེ་ལ་ཡ་རྒན་ལགས་ཁྱེད་རང་སོ་སོ་གི་ཉམས་མྱོང་བརྒྱུད་ནས་ང་རང་ཚོའི་བོད་པ་གཞོན་སྐྱེས་རྣམ་པ་ད་ལྟ་རྒན་ལགས་ཁྱེད་རང་གི་ཆེད་ལས་དེའི་སྒང་ལ་དབྱིངས་ཡོད་མཁན་རེད། ཡང་དེ་མིན་པ་ཡིན་པས་ནས་རྒན་ལགས་ཁྱེད་རང་གི་ཉམས་མྱོང་བརྒྱུད་ནས་གཞོན་སྐྱེས་རྣམ་པར་ག་རེ་གསུངས་གནང་ཡོད། རེད། ད་འདི་གཞོན་སྐྱེས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ལབ་ན། ད་གཞོན་སྐྱེས་ལ་ད་ལྟ་སློབ་སྦྱོང་བྱེད་མཁན་ད་མང་ཆེ་ད་འཛིན་གྲྭ་12་རྗེས་ལ་རེད་བ། ལགས། འཛིན་གྲྭ་12་11་ལ་ད་སོ་སོ་ཁ་ཤས་ཡོད་རེད། སློབ་གྲྭ་སྐབས་སུ་ནི་ག་ལབ་དགོས་རེད། མི་ལ་ཏིས་ད་ང་ཚོ་ག་ལབ་དགོས་རེད། ད་དབྱིན་སྐད་མ་ཟེར་པྲེ་ཤར་སྤྲད་ཞིག་དང་། གནོན་ཤུགས་མི་སྤྲད་གནོན་ཤུགས་སྤྲད་ཞིག་ད་བོད་ད་ང་ཚོ་གནོན་ཤུགས་སྤྲད་ཁོ་འདིར་འཛུལ་འདིར་འཛུལ་ལས་དེ་ཅིག་ཁོ་སློབ་སྦྱོང་ཨོ་ཡག་པོ་འགྲོ་ཁོ་ཚན་རིག་ལ་འགྲོ་ཡ་གི་འདོད་མེད་ན་ཁོ་ཚན་རིག་རང་བཞིན་བཏང་ཞོག་ཁོ་སློབ་སྦྱོང་དཔེ་ཡོད་ཚན་རིག་འཛུལ་ཡ་ཡིན་ལབ་ཁོ་སྙིང་རྗེ་ད་ཅིག་བྱེད་སྟངས་མ་ཤེས་རང་བཞིན་འཛུལ་ཁྱེར་ནི་ཡ་ཡ་སླེབས་དུས་ཁོ་ལམ་ཁ་བརླག་འགྲོ་ཡ་ཞིག་ད་འདི་སྔོན་མ་ནི་ག་རེ་བྱེད་དགོས་འདུག་སོ་སོ་རང་སྔོན་མ་ནི་ད། དང་པོ་འཛིན་གྲྭ་11 12 15་ནས་སོ་སོ་ལ་ག་རེ་དགའ་ཤོས་ཡིན། སོ་སོ་ལ་ག་རེ་དགའ་འདུག་སོ་སོ་ག་རེ་བྱེད་ཐུབ་ས་རེད། སོ་སོ་ལ་ག་རེ་ལ་ད་འདི་དོ་སྣང་ཤུགས་ཆེན་པོ་ཡོད། འོང་འདི་ལ་ལྟ་ནས་ཨེ་ནི་མི་ཡུལ་ཟིན་ན་ཡོད་ར། ད་ལམ་ཁ་ག་རེ་འགྲོ་ནས་མ་འདི་ང་ཚོ་ལམ་ཁ་འདི་ནོར་གི་མ་རེད་བསམ་གི་འདུག་ར། ད་ང་ཚོ་མང་ཆེ་བོད་པ་ནང་ལ་ད་ད་ལྟ་སློབ་སྦྱོང་གཞན་པ་བྱེད་ལས་ཀ་གཞན་པ་བྱེད་དེ་ངས་ཞུ་བ་རེད། ཁ་ཤས་BSc་འདྲ་བྱས་ཚོང་རྒྱབ་བསྡད་མཁན་འགྲོ། ཡང་ཁ་ཤས་ག་རེ་ཨིན་ཇི་ནི་རིང་བྱས་ཡང་སུ་ལ་འདྲ་བསྡད་བསྡད་མཁན་འགྲོ། ད་ད་ཁ་ལོར་BCom་བྱས་ར་བས་ལས་ཀ་མ་རག་ཡང་དུ་བ་ལ་བསྡད་བསྡད་མཁན་འདི་འདྲ་ཞུ། ད་འདི་ཚོ་ག་རེ་བྱས་ལབ་ན་སྔོན་མ་གི་ལམ་ཁ་སྟོན་ཡིན་ད་སོ་སོ་སོ་གི་དོ་སྣང་ཡོད་གི་ད་ཏག་ཏག་འགྲོ་མ་ཐུབ་རྐྱེན་གྱིས་རེད་བསམ་གི་འདུག་ར། ད་ང་རང་གི་བསམ་ཚུལ་ཨེ་འདྲ་འགྲོ་ཞིག་མཐོང་གི་འདུག་ག་དུས་ཡིན་ན་ཡང་། ད་ང་རང་གི་དམིགས་ཡུལ་དེ་ག་རེ། ང་རང་གི་འདི་རང་ང་ཚོ་རང་འགྲོ་གི་ལ་ང་རང་འདི་སློབ་སྦྱོང་བྱས་སློབ་སྦྱོང་བྱས་ལས་ཀ་བྱས་ལས་ཀ་བྱས་ཚར་གི་སོ་སོ་གི་ཅིག་ཡོད་ར། ཚད་གཞི་འགྲོ་ད་ང་རང་ཨོ་ལོ་5་རྗེས་ལ་ང་རང་དོ་བྱེད་ཐུབ་བྱས་ཡིན། ལོ་5་རྗེས་ལ་ང་རང་གི་འདི་འདི་བྱེད་ཐུབ་ཡིན། ཅིག་སོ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 ་གི་ཡང་ཅིག་ཚད་གཞི་འདྲ་བཞག་བྱས། ད་འདི་བྱེད་པའི་འདི་དམིགས་ཡུལ་འདི་འདྲ་ཞིག་སྤྲད་ཡོད་ན་ཁོ་ལམ་ཁ་ཅིག་ནོར་གི་མ་སོང་འདིར། ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་གནོན་ཤུགས་སྤྲད་མཁན་གྱི་ཤུགས་ཆེ་དྲགས་ཁ་ཤས་ཡ་ཁོ་པའི་སློབ་སྦྱོང་སྤེལ་ད་ཨམ་ཆི་བཟོས་རེད། ཁོ་སློབ་སྦྱོང་སྤེལ་ཨིན་ཇི་ནི་རིང་བྱེད་འདི་འདྲས་མ་ཡིན་ཞེས་ཁོ་རང་དངོས་གནས་ཁོ་རང་ཁོ་རང་གར་དོ་སྣང་འདུག་ད་དེང་སང་ང་ཚོས་འདི་བྱེད་དགོས་ཡ་མེད། གེམ་ཡིན་ན་གེམ་ལ་སྐད་གྲགས་ཆེན་པོ་ཞུ། འདི་འདྲ་རྩེད་མོ་རྩེ་ཡ་ནི་རྩེད་མོ་ལ་ཞུ། འདི་སྐད་གྲགས་ཆེན་པོ་རེད། ད་ལག་ཤེས་ད་འདི་འདྲ་ག་རེ་སྦྱངས་ན་ད་ཡོད་རོགས། སོ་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 གི་དངོས་ཡོད་འདི་ལ་དོ་སྣང་སྤྲད་ནས་སོ་སོ་སོ་ག་རེ་དགའ་ཤོས་རེད་ཤག་འདི་ལ་ད་ཨིན་ཊ་རེ་སི་ལབ་དགོས་ར། སོ་སོ་ལ་ཨིན་ཊ་རེ་སི་ག་རེ་འདུག་མ་འོངས་པ་སོ་སོས་ག་རེ་འཇོན་ས་རེད། འདི་ལ་ལྟ་བ་ཡིན་ན་འདི་ནི་འདི་ལམ་ཁ་འདི་ཡོད་དྲན་ན་ལམ་ཁ་འདི་ནོར་གི་མ་བསམ་གི་འདུག་ད་ང་ཚོ་མི་ནོར་ཡ་གཙོ་བོ་འདི་ནི་ནོར་གི་འདུག་བསམ་གི་འདུག་ད་འཛིན་གྲྭ་11 12་འདུག་བ་ནི་ཡོད་ར། གནོན་ཤུགས་སྤྲད་ཤི་ད་སྤུ་གུ་བཏང་བཞག་ཤར་ཕ་མ་ཡིན་ན་ཀོ་སའེན་སི་བཙུགས་ཚན་རིག་བཙུགས་གཅིག་བཙུགས་ཨམ་ཆི་བྱེད་གཅིག་བྱེད་ལས་ཤར་འདི་མ་སྤྲད་པ་བྱས་སོ་སོའི་རང་མོས་ཐོག་ལ་བླུགས་བཞག་ན་ཡོད་ར། ད་འདི་ཡིན་ན་ཨ་ནི་ལམ་ཁ་དེ་ནོར་གི་མ་སོང་། ད་ང་རང་གི་སྤུན་ཀྱག་ཁ་ཤས་ཤོད་རེད། ང་རང་ནི་ཀོ་སྔོན་མ་སོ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 ་གི་སློབ་འཛིན་གྲྭ་12་ཐོན་ཡོད་རྒྱུ་ལ་ད་རྒན་པ་འདྲ་ང་རང་རེ་བོད་ལས་རྒྱུ་ན་ངའི་འོག་ལ་ཡོད་རེད། ཁོ་རང་ཚོ་ལ་གནོན་ཤུགས་ཅིག་སྤྲད་མྱོང་མེད། ངས་ཁོ་རང་ཚོ་ག་རེ་གཏམ་དེ་ཁོ་རང་ག་བ་འཛུལ་འདོད་འདོད་རྒྱུ་ཁོ་ཚོ་ལ་ནི་ཁོ་ཚོ་ད་ལྟ་ཡག་ཐག་ཆོད་ཆགས་འདུག་ཁོ་རང་ཚོ་ཅིག་སོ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 འི་ལམ་ཁ་དུ་སོ་སོ་སོ་འགྲོ་རྒྱུ་ཡིན་འདི་རོ། ད་འདི་ཡག་ཤོས་ཤིག་རེད་བསམ་གི་འདུག་ད་ང་ཚོ་གཞོན་སྐྱེས་ཚོ་ལ་ག་རེ་བྱེད་ཡོད་ན་ཡང་སོ་སོ་གི་གདམ་ཡ་དེ་སོ་སོ་གི་འདི་ཡོད་རྒྱུ་ཞིག་ད་ཨིན་ཊ་རེ་སི་ཡོད་རྒྱུ་ཞིག་འདི་ཐོག་འགྲོ་ན་རྗེས་མ་དཀའ་ངལ་ཅིག་འགྲིག་མ་རེད། ད་སོ་སོ་ལ་དགའ་ཤོས་འདི་གདམ་པ་ཡིན་ན་ག་རེ་ཡིན་ན་ཨ་ནི་འགྲུབ་གི་རེད་བསམ་གི་འདུག་འོ་འདི་འདྲ་ད་ཏན་ཏན་འོ་འདི་རེད་ཤག་ད་གཙོ་བོ། ནའོ་རྒན་ལགས། རྒན་ལགས་ད་ལྟ་དཔེ་བྲེལ་བ་རེད་ཤག་ཡིན་མིན་ནས་ང་ཚོས་ཡང་འདུག་བཅར་འདྲི་དང་ལེན་གནང་རོགས་གནང་ཞུས་པ་ནང་བཞིན་རྒན་ལགས་ཀྱང་ཕྱག་ལས་གནང་གིན་གནང་གིན་ང་ཚོ་ཡང་འདུག་དུས་ཚོད་བཏོན་བྱས་བཅར་འདྲི་དང་ལེན་གནང་སོང་། དེ་ཡང་ཐུགས་རྗེ་ཆེ་ཞུ་ཡིན། ག་བ་དེ་འདྲ་ཞིག་མ་ད་སྤྱིར་བཏང་ང་ཚོ་བོད་པའི་ནང་ལ་ཕན་ཐོགས་ཡ་ད་འདི་འདྲ་ཅིག་བྱེད་ཐུབ་ན་ད་ཡིན་ད་ཡིན། ད་ང་ཚོས་སྔོན་མ་འདི་འདྲ་ཅིག་ལམ་སྟོན་ཡག་པོ་མེད་པའི་རྐྱེན་གྱིས་ཅིག་དེ་དཀའ་ངལ་འཕྲད་ཡོད་རེད། ད་དེང་སང་ད་སུ་སུ་སྐད་ཆ་ག་བ་དྲིས་དྲིས་རོ། མང་པོ་ད་ཁྱེད་ཚོ་གི་འདི་དེ་འདྲ་འདི་བྱུང་ན་ཡང་མི་དེ་དོ་སྣང་ཡོད་ངེས་ད་ཡང་དེ་འདྲ་ཡིན་ན་ང་ལ་ཡང་འབྲེལ་བ་བྱེད་ཤེས་ན་ངས་གར་འཇོན་འཇོན་ཅིག་ངས་བྱེད་ཀྱི་ཡིན་ད། གཟིགས་མང་ལྷན་རྒྱས་ཐེངས་དེ་ཡ་ད་ལྟ་ཏྲེ་ཧོར་ཐོག་ལ་ཡ་ཨ་ནི་ཆེད་ལས་པ་རྒན་བསོད་ནམས་སྟོབས་རྒྱལ་ལགས་དང་ལྷན་དུ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་བཅར་འདྲི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།